དཀོན་མཆོག་གིས་ག་རེ་བྱས་ནས་ང་ཚོ་བཟོས་པ་རེད། ཁྱེད་རང་གིས་སོ་སོ་ལ་འཇིག་རྟེན་ཐོག་ཡོང་དོན་ག་རེ་ཡིན་ན་དྲིས་མྱོང་ངམ། ང་ཡི་མི་ཚེའི་དགོས་དོན་ག་རེ་ཡིན་ན། གཅིག་བྱས་ན་ཁྱེད་རང་ལ་མི་ཚེའི་སྐོར་གྱི་དྲི་བ་འདི་ཚོར་ལན་འདེབས་མེད་སྲིད། ཡིན་ནའི་ཁྱེད་རང་གི་མི་ཚེའི་དགོས་དོན་གང་ཡིན་མིན་ཡ་ཝེ་དཀོན་མཆོག་ལ་ལན་འདེབས་ཡོད་རེད། ཁྱེད་རང་གི་བསམ་པ་ལ་ལས་དབང་གི་སྟབས་ཀྱིས་རང་ཉིད་སྐྱིད་པར་འདོད་ཡོད། དཀོན་མཆོག་ལ་ཁྱེད་རང་གི་དོན་དུ་དམིགས་བསལ་གྱི་འཆར་གཞི་གཅིག་ཡོད་རེད། དཀོན་མཆོག་གིས་ཁྱེད་རང་ག་དུས་དང་གང་དུ་སྐྱེས་མིན་ཐག་བཅད་ནས་ཡོད་རེད། བྱས་ཙང་ཁྱེད་རང་གིས་དཀོན་མཆོག་འཚོལ་དགོས་རེད་ལ། དེ་བཞིན་མི་ཚེ་དོན་ལྡན་ངང་སྐྱེལ་དགོས་རེད། ཁྱེད་རང་གི་ཆེད་དུ་དཀོན་མཆོག་གི་དགོས་དོན་ག་རེ་ཡོད་པ་ཤེས་འདོད་ན། ང་ཚོས་ངེས་པར་དུ་དཀོན་མཆོག་གི་གསར་སྐྲུན་གྱི་དགོངས་པ་ངོ་མ་དེ་ཤེས་དགོས་རེད། དཀོན་མཆོག་གི་གསུང་རབ་ནང་དུ་ང་ཚོས་མི་རྣམས་ང་ཚོ་དང་འདྲ་བོ་བཟོ་ཡོང་ཞེས་གསུངས་ཡོད་རེད། བྱས་ཙང་བླ་ན་མེད་པའི་དཀོན་མཆོག་གིས་ས་ནས་ཐལ་རྡུལ་བླངས་ནས་ང་ཚོ་འགྲོ་བ་མི་བཟོས་པ་རེད། དཀོན་མཆོག་གིས་ཁོང་གི་སྲོག་དབུགས་ང་ཚོར་གནང་བ་དང་། ང་ཚོ་མི་རྣམས་ཀྱི་རྣམ་ཤེས་སམ་བླ་སྲོག་ཡང་ཁོང་གིས་གནང་བ་རེད། དེ་འདྲའི་བརྒྱུད་རིམ་ཁྲོད་ནས་མི་རྣམས་ལ་ཕྱིའི་གཟུགས་ཀྱི་དགོས་མཁོ་ཙམ་མ་ཡིན་པར། ད་དུང་དཀོན་མཆོག་དང་འབྲེལ་ནས་འགྲོ་བ་མིའི་སེམས་མཐུན་གྱི་སྨོན་པ་ག་རེ་ཡོད་པ་དེའང་རྣམ་པར་བསྟན་ཡོད། དེ་ནི་ང་ཚོའི་རེ་འདུན་ནང་བཞིན་སེམས་དང་བླ་སྲོག་གི་སྙིང་པོ་དང་གལ་གནད་ཀྱི་ཆེད་དུ་བསྐྲུན་པ་རེད། དཀོན་མཆོག་གིས་ད་རུང་ཁོང་ཚོར་འབྲེལ་བར་བསྐྲུན་ནས་ཡོད་ལ། བུ་དང་བུ་མོ། དེ་བཞིན་ཁོང་ཚོ་བར་དམ་པོར་གཉེན་སྒྲིག་གི་ལས་བཟོས་ཡོད། དཀོན་མཆོག་གི་འདོད་པ་ནི་ཁོང་ཚོར་ནང་མི་ཡོད་པ་དང་། དེ་ནས་ས་དང་མི་ཡིས་བརྒྱན་པར་བྱེད་རྒྱུ་དེ་རེད། དཀོན་མཆོག་ནི་བརྩེ་བའི་ཨ་ཕ་དང་ཨ་ཕས་རང་གི་ཕྲུ་གུ་རང་ཉིད་ལྟར་འདྲ་བར་འདོད་ལ། དེ་ནི་ཕྲུ་གུ་ཡི་ཁྱད་ཆོས་རང་ཉིད་དང་འདྲ་པོ་འདོད་པ་དེ་རེད། ཡང་དཀོན་མཆོག་གི་འདོད་པ་ཞིག་ནི་བཟང་སྤྱོད་དག་མི་རབས་རྗེས་མ་སྤེལ་ནས་ས་སྟེང་དུ་ཁོང་གི་ལེགས་བྱས་ཀྱི་ཁང་པར་བྱེད་རྒྱུ་དེ་རེད། ང་ཚོའི་མི་ཚེའི་དགོས་པ་དང་དམིགས་ཡུལ་ནི་དཀོན་མཆོག་དང་འབྲེལ་བ་ཉེ་བར་འཚོལ་རྒྱུ་དེ་རེད། འདི་ནི་ནམ་དུའང་དཀོན་མཆོག་གི་རང་དབང་དོན་ཁོ་ན་མ་རེད། ང་ཚོའི་གཞི་རྩའི་མི་ཚེའམ་སྲོག་དབུགས་ནི་དཀོན་མཆོག་ལ་བརྟེན་གྱི་ཡོད་ལ། ང་ཚོས་དུས་ནམ་དང་ཁོང་གིས་ང་ཚོར་གནང་བའི་ལེགས་སྐྱེས་ལ་ཡིད་ཆེས་བྱེད་ཆོག་གི་རེད། འདི་ནི་ང་ཚོའི་དཀོན་མཆོག་ཉིད་ཀྱི་གསང་ཆེའི་ཡ་ལན་རེད། དེའང་ཁོང་གི་བརྩེ་སེམས་ཀྱིས་ཀུན་ནས་བསླངས་པའམ་ཡོད་ཚད་དཀོན་མཆོག་དང་ཁོང་ནི་བླ་ན་མེད་པ་དེ་ཡིན་པར་བསྟན་པ་ལའོ། འདི་ནི་ང་ཚོའི་དགོས་དོན་དང་དགོས་དོན་འདི་ང་རང་ཚོའི་ཐོག་ནས་མིན་ན་ཡང་ཡིན་པ་ནི་འཇིག་རྟེན་བཀོད་པ་པོ་ཉིད་དང་དཀོན་མཆོག་ཉིད་གཙོ་བོར་གསུངས་པས་སོ།